ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཧུན་སུར་རབ་རྒྱས་གླིང་གི་རྐང་རྩེད་སྤོ་ལོའི་རྩེད་ཐང་འདི་རང་སྒང་ལ་ཡ་ད་ལྟ་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་རྐང་རྩེད་སྤོ་ལོའི་གི་རྩེད་འགྲན་ཐེངས་29པའི་གི་ད་རྩེད་འགྲན་མཐའ་མ་འདི་ད་ལྟ་རང་གྲུབ་ཚར་སོང་། ངའི་རྒྱབ་ལ་ད་ལྟ་མོན་གྷོ་འདོད་རྒུ་གླིང་རུ་ཁག་གི་ད་རྒྱལ་ཁ་འདི་མཉམ་སྲུང་བརྩི་ཞུ་བའི་གི་ད་དུས་ཚོད་ཅིག་ཆགས་བསྡད་ཤག་མོན་གྷོ་འདོད་རྒུ་གླིང་རུ་ཁག་ལ་ཡ་2024ལོའི་གི་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་གི་རྒྱལ་ཁ་ཐོབ་སོང་། རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་གི་རྩེད་ཐང་དུ་དེ་རིང་ཕྱི་ཚེས་29ཉིན་གྱི་ཆུ་ཚོད་11ཙམ་ལ་ཡ། སྐུ་མགྲོན་གཙོ་བོ་ཧུན་སུར་རྫོང་དཀར་ཆོས་སྡེ་གྲྭ་ཚང་གི་མཁན་རིན་པོ་ཆེ་བྱམས་པ་བཟོད་པ་ལགས་དབུ་བཞུགས་ཐོག་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་རྐང་རྩེད་སྤོ་ལོའི་རྩེད་འགྲན་ཐེངས་29པའི་མཐའ་མའི་འགྲན་ཚོགས་ཁྲོད། མོན་གྷོ་འདོད་རྒུ་གླིང་རུ་ཁག་དང་གོ་ལ་ཐ་ལ་རུ་ཁག་གཉིས་བར་རྩེད་འགྲན་གནང་སྟེ་སྤོ་ལོ་3 དང་2ཀྱི་ཐོག་ནས་མོན་གྷོ་འདོད་རྒུ་གླིང་རུ་ཁག་ལ་རྒྱལ་ཁ་ཐོབ་སོང་། རྩེད་འགྲན་གྱི་བྱ་དགའ་དེ་སྐུ་མགྲོན་གཙོ་བོ་རྫོང་དཀར་ཆོས་སྡེ་གྲྭ་ཚང་གི་མཁན་རིན་པོ་ཆེ་བྱམས་པ་བཟོད་པ་ལགས་ནས་གནང་སོང་བ་དང་། ཐེངས་འདིའི་རྩེད་འགྲན་ཁྲོད་ཨང་དང་པོ་སོན་པར་ཧིན་སྒོར་200000་དང་གསེར་གྱི་བུམ་པ། ཨང་གཉིས་པར་སོན་པར་100000་དང་ཕྱེད་ཀའི་བྱ་དགའ་གནང་སོང་། I don't care where you from, chilling with my bros, we be vibing with the loogies on. ད་དཀའ་ལས་མང་པོ་ཞིག་བརྒྱབ་ནས་ད་ད་ལྟ་རྩེད་འགྲན་འདི་རྩེད་འགྲན་མཐའ་མ་ནང་ལོགས་ལ་རྒྱལ་ཁ་ཐོབ་རེད། ལྷག་པར་དུ་ད་ཁྱེད་རང་གིས་ད་ད་ལྟ་ཝི་ནིང་གོལ་ལབ་ར། ཁྱེད་རང་གིས་ད་རྩེ་ཕུད་ཀྱི་ད་གོལ་འདི་བླུགས་ཐུབ་པ་རེད། དེ་ལ་ཡ་ཚོར་བ་ག་འདྲ་ཞིག་འདུག་ངའི་མིང་ཉི་མ་དོན་གྲུབ་ཡིན། ཨ་ནི་ད་ང་རང་ཚོ་པི་ལེ་ཡར་ཚང་མ་དཀའ་ལས་མང་པོ་ཞིག་བརྒྱབ་ནས་སླེབས་རེད། ད་གོལ་ངས་བླུགས་རེད། ཡང་ཊིམ་ཚང་མས་བླུགས་པ་གཅིག་པ་གཅིག་རྐྱང་རེད། ཨ་ནི་ཝི་ནིང་གོལ་འདྲ་བོ་ཅིག་ཆགས་ཀྱི་འདུག་ཨ་ནི་བྱ་དགའ་འདི་2019རྗེས་ལ་ང་རང་ཚོ་ཨ་ནི་ལྷོ་ཕྱོགས་འདི་ཨ་ནི་ཐེངས་མ་དང་པོ་མཉམ་ཞུགས་བྱེད་དུས་ཙམ་པ་ལ་ཨ་ནི་ང་རང་ཚོ་ཐོབ་ར་ཨ་ནི་སེམས་པ་དགའ་བོ་ཞེ་པོ་བྱུང་སོང་། ཨ་ནི་དཀའ་ལས་མང་པོ་ཞིག་བརྒྱབ་ནས་ད་ཁ་སང་ཉི་མ་གཉིས་དཀའ་ལས་མང་པོ་བརྒྱབ་རོ། ལགས། དེ་དུས་ཚོར་བ་ག་འདྲ་ཞིག་སླེབས་སོང་། དེ་དུས་ད་ཉི་མ་གཉིས་ཨེ་འདྲས་ལྷག་རོ། ང་ཇི་སེམས་དེ་2012ནས་རྩེད་འགོ་བཙུགས་ཡོད། འཛིན་གྲྭ་12སྐབས་ལ་ལོ་18ནས་རྩེད་འགོ་བཙུགས་ཡིན། ད་ཧན་ད་བར་དུ་རྩེད་བྱས་ལོ་ད་ཧན་ད་བར་དུ་ཡོད་མང་པོ་ཞིག་འགྲོ་སོང་རོ། ད་ད་ལོ་ང་མཐའ་མ་རུ་ཅིག་རྩེད་འོ་བསམ་སོང་ཡོད། ཨ་ནི་ད་ལོ་མཐའ་མ་རུ་རྩེད་འོ་བསམ་དུས་ཙམ་པ་ལ་ཨ་ནི་ཕའི་ནལ་ད་ལོ་དཀའ་ལས་ཞེ་པོ་ཞིག་བརྒྱབ་ནས་སླེབས་ཡོད། ཨ་ནི་ཕའི་ནལ་དེ་ད་རྩེད་མ་རག་དུས་སྐབས་ལ་སེམས་པ་བློ་ཡོད་ཕམ་སོང་ཡོད། མིག་ཆུ་ཤོར་ནས་ལོག་འགྲོ་ཡོད། དེ་རིང་རྩེད་རག་པ་དེ་ལ་དངོས་གནས་ཀྱི་དང་པོ་ད་སེམས་པ་འདོད་པ་ཅི་ཡང་མི་འདུག་ཡོད། ད་ག་ཡིན་ལབ་ན་ཀོན་ཊོ་ཝར་སི་ཨེ་འདྲ་འདྲ་བོ་ཅིག་དཀྱིལ་མ་ལ་ད་ཕའི་ནལ་འདྲ་བོ་རྩེད་འོ་རེད་ལབ་དུས་བསམ་པ་ལ་འདོད་པ་ཅི་ཡང་མི་འདུག་རོ། ད་ཐོབ་ན་མ་གཏོགས་འདོད་པ་གང་ས་མ་རེད་ལབ་ཡིན་ཡོད། ཨ་ནི་ཐོབ་པའི་ཆེད་དུ་རང་རྩེད་ང་རང་ཚོ་ཡོད་ར། འོ་དེ་གི། ད་ད་ལྟ་གོ་ལ་ཏ་ལ་འགྲོ་བཞིན་ན་ད་སྐུ་ལས་མང་པོ་ཞིག་བསྐྱོན་ནས་ད་ད་རིང་རྩེད་འགྲན་མཐའ་མ་ནང་ལོགས་མཉམ་ཞུགས་གནང་ཡ་གོ་སྐབས་བྱུང་རེད། འདི་ལ་ཡ་ཚོར་བ་ག་འདྲ་ཞིག་འདུག་ང་ཚོ་དེ་ད་ལོ་རེད། ད་ཚོར་བ་ད་དཔེ་མི་སྲིད་ཡག་པོ་འདུག་ར། སྐྱིད་པོ་བྱུང་སོང་ར། ཁ་ཅིག་ལབ་ན། མི་དེ་འདྲ་མང་པོ་ཕེབས་ཤག་ར། གོ་ལ་ཏ་ལ་ནས་ཕེབས་ཤག་མོན་གྷོ་ནས་ཕེབས་ཤག་དངོས་གནས་གེམ་ལས་དེ་གཅིག་ཐོབ་ཀྱི་རེད། གཅིག་ཤོར་གྱི་རེད་ར། ང་རང་ཚོ་ངོས་ནས་བེ་སི་ཊི་ཡིན། གེམ་ལས་གཅིག་གཉིས་ཀ་ཐོབ་པ་དེ་ཡོད་མ་རེད། གཅིག་ཐོབ་ཀྱི་གཅིག་ཤོར་གྱི་རེད། ཊིམ་གཉིས་ཀ་ངོས་ནས་དཀའ་ལས་ཡག་པོ་བརྒྱབ་སོང་། ཨ་ནི་མོན་གྷོ་ལ་ཀོང་གྷ་རེ་ཊི་ལེན། ཨ་ནི་སོ་སོའི་ངོས་ནས་ད་དེ་ལ་ཁ་ལོར་ད་འགྱོད་པ་འགྲོ། ད་ད་རིང་ཨེ་འདྲས་རྩེད་ན་ཏག་ཏག་ཡིན། ཨེ་འདྲས་རྩེད་ན་ཏག་ཏག་ཡིན་ལ་འགྱོད་པ་དེ་འདྲས་ག་རེ་བྱུང་སོང་། འགྱོད་པ་དེ་འདྲས་ཞུས་ན་ང་ཚོ་གཅིག་འགྱོད་པ་ག་རེ་གཅིག་ང་ཚོ་ག་རེ་གྱོང་རག་སོང་ན་ང་ཚོ་ཌི་ཕེན་སི་གཅིག་ནད་པ་ཆགས་ནས་ཨ་ནི་ང་མར་བབས་དགོས་ཁེལ་སོང་། ནམ་རྒྱུན་ང་ཨེ་ཊེག་རྩེད་དགོས་ར། མར་བབས་དགོས་ཁེལ་སོང་། འདི་པི་ལེ་ཡར་འདི་ནད་པ་ཆགས་ནས་ང་ཚོ་ཏིས་ཡང་འགྱོད་པ་ཤུགས་ཆེན་པོ་འགྲོ་ཞུ། ག་རེ་ལན་ལབ་ན་ང་རང་ཚོ་ད་མ་བུ་ཤེས་མེད་ཟེར་ར། ད་དྲང་པོ་ཅན་དྲང་པོ་ལས་དེ་ག་དུས་ནས་ད་ཅིག་ཁ་ལོ་བ་རེད། ག་དུས་ནས་ཁེ་བཟང་འགྲོ་ར་ར། ང་ཚོ་རྒྱལ་ཁ་ཐོབ་ཀྱི་ར། འོན་ཀྱང་ང་ཚོ་ཏིས་ཡང་དགའ་ཚོར་ཡོད་ལས་ཊི་ཨེན་ཨེ་སི་གི་ཨེག་ཤན་ལེན་པ་དང་སྙིང་ཐག་པ་ཐུགས་རྗེ་གནང་ཞུ་ཡིན། གལ་སྲིད་ད་གལ་སྲིད་དེ་འདྲས་ང་ཚོ་གི་ཨེ་འདྲས་བྱིས་པ་རེ་ཞིག་མེད་ན་ཨ་ནི་མ་འོངས་པ་ང་ཚོ་རྒྱལ་ཡུམ་ཆེན་མོ་ལས་དེ་ཅིག་ད་ཊིམ་གཞན་པ་ནས་གང་བྱུང་མང་བྱུང་ནས་ཁྱེར་སླེབས་ནས་ཨ་ནི་ཅིག་ཁ་ལོ་བ་རེད། མི་མང་པོ་ཅིག་ད་སི་ཀིམ་ནས་སླེབས་སྲིད་རེད་ཡ། འོ་དེ་ད་ངེད་ཀྱི་ངའི་བསམ་པ་ལ་དེ་ཁ་ལོ་བ་རེད། ད་དེ་བཀག་རེད་བསམ་གོ་དེ་ང་ཚོ་གི་ཡ། འོ་དེ་ང་རང་ཚོ་དེ་སྤོབས་པ་ཤུགས་ཆེན་པོ་རེད་ཞུ། དེ་བཞིན་ཧུན་སུར་རབ་རྒྱས་གླིང་གི་རྩེད་རིགས་ཚོགས་ཆུང་གི་ཚོགས་གཙོ་ཚེ་རིང་རྡོ་རྗེ་ལགས་ཀྱིས་ཐེངས་འདིའི་རྩེད་འགྲན་ཁྲོད་བར་ཆད་བྱུང་ཡོད་པ་དེ་ལྟར་ཡང་དེ་རིང་ལེགས་གྲུབ་ངང་མཇུག་སྒྲིལ་གནང་ཐུབ་པར་དགའ་སྤོབས་ཆེན་པོ་བྱུང་ཞེས་གསུངས་སོང་། ལགས་སོ། ད་ད་ལྟ་རྩེད་འགྲན་མཐའ་མ་འདི་ད་དཀའ་ལས་ཁག་པོ་ཞིག་ནས་ད་ད་རིང་གྲུབ་སོང་། འདི་ལ་ཡ་ད་ཚོར་བ་ག་འདྲ་ཞིག་འདུག་ད་འདི་ལེགས་གྲུབ་ངང་ནས་གྲུབ་པ་འདི་ལ་ཚོར་བ་ག་འདུག་དང་པོ་དེ་ལ་ཡ་VOT་གཟིགས་མཁན་ཚང་མ་རྒྱ་གར་ནང་ཡིན་ན་ཕྱི་རྒྱལ་ཁག་ལ་བཞུགས་མཁན་ཚང་མ་ལ་མི་མང་ཚང་མ་ལ་ཡ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་རིང་དེ་ཡ་ཁ་སང་ཏིས་ཞག་མ་གཉིས་གསུམ་བར་དུ་ཏིས་རྙོག་དྲ་བྱུང་བ་དེ་ཏིས་ད་ག་འདྲ་རེ་བྱུང་ན་ཚོར་བ་དེ་འདྲ་རུ་སྐྱེ་ཡ་ཅིག་བློ་ཕམ་ངེས་འདྲ་བོ་ཅིག་ག་ལབ་ན། ད་ང་རང་ཚོ་འཐུས་མི་ཚང་མེམ་བར་ཚང་མ་གི་ངོས་ནས་འདི་ལ་ཡ་ང་ཚོ་མེམ་བར་གཅིག་པོ་མིན་པར་རབ་རྒྱས་གླིང་མི་མང་བྱས་ཕྱི་ལོགས་ཁག་བཞུགས་མཁན་ཚང་མ་གི་རྒྱབ་སྐྱོར་ཡག་པོ་གནང་དུས་ད་འདི་ཨ་ཅང་ད་ག་འདྲས་ཡོང་ཡོད་ན་ག་རེ་བྱུང་ཡོད་ན་ཅི་འདི་ལ་བློ་ཕམ་དཔེ་བྱུང་སོང་། ཡིན་ན་ཡང་ད་འདི་མཐའ་མའི་ཐག་གཅོད་དེ་ཡི་ཌོ་ཀུ་མེན་ཊི་ཚང་མ་འདི་གཙང་མ་ཅིག་བྱུང་དུས་ད་རིང་འདི་ཕའི་ནལ་འདི་རྩེ་ཐུབ་པ་འདི་ལ་ང་དཔེ་མ་སྲིད་དགའ་བོ་བྱུང་། འདི་དམིགས་བསལ་ང་རབ་རྒྱས་གླིང་མི་མང་བྱས། ཨ་ནི་ཕྱི་ལོགས་ཁག་བཞུགས་མཁན་ཚང་མར་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། འདི་སྡིངས་ཆ་འདི་དུས་སྐབས་འདི་སླེབས། སྤྱིར་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་29་པ་འདིའི་ནང་། རྒྱ་གར་གྱི་ས་གནས་ཁག་14་དང་དེ་བཞིན་བལ་ཡུལ་དང་ཨོ་གླིང་བཅས་ནས་རུ་ཁག་རེ་བྱས་ཏེ་ཁྱོན་རུ་ཁག་16་ནས་མཉམ་ཞུགས་གནང་ཡོད་པ་དང་། ད་རེས་ཀྱི་རྩེད་འགྲན་ཁྲོད་རྐང་སྤོལ་རྩེད་མོ་བ་ཡག་ཤོས་ཀྱི་བྱ་དགའ་དེ་མོན་གྷོ་རུ་ཁག་གི་ཉི་མ་དོན་གྲུབ་ལགས་དང་། སྤོ་ལོ་མང་ཤོས་བླུགས་མཁན་གྱི་བྱ་དགའ་དེ་གོ་ལ་ཐ་ལའི་རུ་ཁག་གི་བསྟན་འཛིན་རྣམ་རྒྱལ་ལགས། དེ་བཞིན་སྒོ་རགས་པ་ཡག་ཤོས་ཀྱི་བྱ་དགའ་དེ་ཀོ་ལི་གྷལ་རུ་ཁག་གི་བསྟན་འཛིན་ཆོས་རབ་ལགས་དང་། ལོ་ཆུང་འབུར་ཐོན་གྱི་བྱ་དགའ་དེ་བོད་ཁྱིམ་སློབ་ཕྲུག་རུ་ཁག་གི་བསྟན་འཛིན་ཚེ་རིང་ལགས་དང་། རྩེད་མོ་མཐུན་ཤོས་རྩེད་མཁན་གྱི་བྱ་དགའ་དེ་ཀོ་ལི་གྷལ་རྐང་སྤོལ་རུ་ཁག་བཅས་ལ་ཐོབ་སོང་། Once again,